ཧོང་ཀོང་གི་དམངས་གཙོ་དོན་གཉེར་བ་བདུན་པོ་དེ་དག་གི་ཁོངས་སུ་ཕྱོགས་འགལ་ཚོགས་པ་འཛུགས་མཁན་གྱི་གྲས། དགུང་གྲངས་82ལ་ཕེབས་པ་མཱ་ཏིན་ལི་དང་། ཨེ་པོལ་ཉིན་རེའི་གསར་ཤོག་པར་སྐྲུན་གནང་མཁན་ཇེ་མི་ལའེ་དང་། དེ་བཞིན་ཧོང་ཀོང་གི་ལས་ཀའི་ཐོབ་ཐང་དོན་གཉེར་བ་ལི་ཆའོ་ཡན་བཅས་ཀྱང་ཡོད་འདུག། Be many now in Hong Kong because ཧོང་ཀོང་ནང་ཆབ་སྲིད་ཐོག་གི་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་རབ་དང་རིམ་པ་བྱུང་བ་དེ་ནི་གནས་ཚུལ་གསར་པ་གང་ཡང་ཆགས་ཀྱི་ཡོད་མ་རེད། ང་ཚོའི་འཐབ་རྩོད་ནང་ཞུགས་མཁན་སྐྱེས་ཕོ་མོ་མེད་པ་ཚང་མས་གདོང་ལེན་ཁག་མུ་མཐུད་ནས་བྱ་རྒྱུ་འདིས་མཐའ་མའི་རྒྱལ་ཁ་དེ་ནི་ང་ཚོའི་རྒྱལ་ཁ་ཞིག་ཡིན་པར་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད་རེད། The victory is ours. ཧོང་ཀོང་གི་དམངས་གཙོ་དོན་གཉེར་བ་བདུན་པོ་དེ་དག་ནི། 2019ལོའི་སྤྱི་ཟླ་8པའི་ཚེས་18ཀྱི་ཉིན་ངོ་རྒོལ་ལས་འགུལ་གྱི་ནང་ཞུགས་པའི་ཐད་འཛིན་བཟུང་བྱས་པར་བརྟེན་ནས། མི་མང་གིས་གཞུང་གི་བྱ་སྤྱོད་དེར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་རྒྱ་ཆེ་ཞིག་བྱེད་དགོས་པ་བྱུང་ཡོད་པ་རེད། རྩ་བའི་ཧོང་ཀོང་ནང་དེ་འདྲའི་དམངས་གཙོའི་རང་དབང་ཐོབ་ཐང་གི་ངོ་རྒོལ་ལས་འགུལ་བྱུང་རྐྱེན་གཙོ་བོ་དེ་ནི། ཁྲིམས་བྱོལ་བ་རྩིས་སྤྲོད་ཀྱིས་ཤིན་ཏུ་རྩོད་གཞི་ཆེ་བའི་ཁྲིམས་གཞི་ཞིག་བཏོན་ནས། ཧོང་ཀོང་གི་བདག་དབང་རྒྱ་ནག་གིས་1997གྱི་ལོར་རྩིས་ལེན་བྱས་པ་ནས་བཟུང་། ཧོང་ཀོང་ནང་མཐོང་མྱོང་མེད་པའི་མི་མང་ས་ཡ་བརྒལ་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཟླ་བ་མང་པོའི་རིང་སྤེལ་དགོས་པ་ཞིག་བྱུང་ཡོད་པ་དང་། ཧོང་ཀོང་མི་མང་གི་ངོ་རྒོལ་ལས་འགུལ་དེ་དག་ལ། རྒྱ་ནག་གཞུང་ནས་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་ནས། ཧོང་ཀོང་གི་དམངས་གཙོའི་ཐོག་གནོན་སྡོམ་བྱ་རྒྱུར། ཧོང་ཀོང་ལ་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་གཞི་ཟེར་བར་ཐེ་བའི་ཁྲིམས་གཞི་རིམ་པ་ཞིག་ངོ་སྤྲོད་བྱེད་དགོས་པ་ཞིག་ཉེ་དུས་བྱུང་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་VOAཨ་རིའི་རླུང་འཕྲིན་ཁང་གིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་གཟུ་རྒྱལ་མཚན་ཚེ་རིང་ཡིན།